ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ཕྲད་རང་དབང་ཅན་གྱི་བཞི་པ་སྤྱི་སྒྲའི་སྐོར་ཞུ་གི་ཡིན། དེ་ཡང་ལེགས་བཤད་ལྗོན་དབང་ལས། རྩ་གཞུང་དུ། ཅི་ཇི་སུ་གང་སྤྱི་སྒྲ་སྟེ། ཞིག་སྟེ་ལས་སྒྲ་ཕྱིར་ལ་ཕྱི། རྙེད་སྲིད་ལྟར་བཞིན་སྐད་ལ་ཕྱི། སུ་ནི་གང་ཟག་གང་ཀུན་ལའོ་གསུངས་པ་རེད། དེ་ཞེས་པའི་ཤོ་ལོ་ཀ་གཅིག་གིས་སྤྱི་སྒྲའི་དོན་བསྟན་གནང་གི་ཡོད་རེད། ད་དེའི་དོན་ཇི་ལྟར་ཡིན་ཞེ་ན། ཚིག་རྐང་དང་པོ་དེ་སྤྱི་སྒྲ་ངོས་བཟུང་བ་རེད། དེ་ཡང་ཇི་ལྟར་ཡིན་ཞེ་ན། ཅི་ཞེས་དང་ཇི་གསུང་ཡ་དང་སུ་གསུང་ཡ་དང་གང་གསུང་ཡ་བཞི་པོ་དེ་ག་རེ་རེད་ཟེར་ན། སྤྱི་སྒྲ་རེད་གསུངས་པ་རེད། སྤྱི་སྒྲ་སྟེ་ཞེས་པ་འོག་པ་འདྲེན་པའི་མཚམས་བཞག་ནས། ཨ་ནི་ད་དེ་ཚིག་རྐང་གཉིས་པ་གསུམ་པ་བཞི་པའི་སྦྱོར་ཚུལ་གསུང་གི་ཡོད་རེད། ཨ་ནི་ཞིག་སྟེ། སླད། སྒྲ། ཕྱིར། འདི་གྱད་དེ་ལ་ཡང་ཅི་སྦྱོར་དགོས་རེད། རྙེད། སྲིད། ལྟར། བཞིན། སྐད། འདི་གྱད་དེ་ལ་ཡང་ཇི་སྦྱོར་དགོས་རེད། ཨ་ནི་སུ་གསུང་ཡ་དེ་ཨ་ནི་གང་ཟག་བེམ་ཤེས་གཉིས་ཀྱི་ཟླས་ཕྱེ་བའི་གང་ཟག་དེའི་ནང་ནས་ཡང་མི་ལ་སྦྱར་དགོས་རེད་གསུངས་པ་རེད། ཨ་ནི་གང་གསུང་ཡ་དེ་བེམ་ཤེས་ཐམས་ཅད་ལ་ཡང་འཇུག་གི་རེད། ཀུན་ཞེས་པ་དེ་ཚང་མ། ད་ང་ཚོའི་ཕལ་སྐད་ལ་ཚང་མ་ཟེར་གྱི་རེད་པ། ཡི་གེ་ནང་ལ་ཡང་ཐམས་ཅད་ཟེར་གྱི་རེད་ལ་ཀུན་ཡང་ཟེར་གྱི་ལའོ། ད་དེ་ངས་དྲ་མིག་ཟུར་དུ་ཅིག་བཟོས་བཞག་ཡོད། འདི་མཁྱེན་བདེ་པོ་ཡོད། ཅི་ཇི་སུ་གང་སྤྱི་སྒྲ་སྟེ་ཞེས་པ་ཚིག་རྐང་དང་པོས་སྤྱི་སྒྲ་བཞི་ངོས་བཟུང་བ་ཡིན། ཞིག་སྟེ་སླད་སྒྲ་ཕྱིར་ལ་ཕྱི་གསུངས་པ། ཚིག་རྐང་གཉིས་པས་ཞིག་དང་སྟེ་སླད་སྒྲ་ཕྱིར་རྣམས་ཀྱི་གོང་དུ་ཅི་སྦྱོར་དགོས་གསུངས་པ་རེད། ག་འདྲས་སྦྱར་དགོས་ཟེར་ན། ཨ་ནི་ཅིའི་སླད་དུ། ཅིའི་སྒྲ། ཅིའི་ཕྱིར་གསུང་ཡ་འགྲོ། དེ་ནས་ཚིག་རྐང་གསུམ་པས་རྙེད་སྲིད་ལྟར་བཞིན་སྐད་ལ་ཕྱི་གསུངས་པ་སྟེ། ཨ་ནི་ཚིག་རྐང་གསུམ་པས་རྙེད་དང་སྲིད་ལྟར། བཞིན། སྐད་རྣམས་ཀྱི་གོང་དུ་ཇི་སྦྱོར་དགོས། ག་འདྲ་སྦྱར་དགོས་རེད་ཟེར་ན། ཨ་ནི་ཇི་སྙེད། ཇི་སྲིད། ཇི་ལྟར། ཇི་བཞིན། ཇི་སྐད། འོ་འདུག་སྦྱར་དགོས་རེད་གསུངས་པ་རེད། དེ་ནས་ཚིག་རྐང་བཞི་པས་སུ་ནི་གང་ཟག་གང་ཀུན་ལའོ་གསུངས་པའི་དོན་དེ། ཚིག་རྐང་བཞི་པས་སུ་གང་ཟག་ལ་འཇུག་པ་དང་། གང་ནི་ཚང་མ་ལ་འཇུག་པ་ཡིན། དཔེར་ན། སུ་ཟེར་དེ་ནམ་རྒྱུན་ང་ཚོས་བེམ་པོ་ལ་འཇུག་གི་མ་རེད་པ། ཅ་ལག་དེ་སུ་རེད་ཟེར་དེ་འདྲ་ཟེར་གི་མ་རེད་པ། དེའི་ནང་ནས་སེམས་ཅན་ལ་ཡང་འཇུག་གི་མ་རེད། གང་ཟག་ཁོ་ན་ལ་འཇུག་པ་རེད། གང་ཟག་ཟེར་ན་ང་ཚོའི་དཔེ་ཆའི་ནང་ལ་ཡ། མི་ལ་ཡ་གང་ཟག་ཟེར་ཟེར་གི་ར། གང་ཟག་ཟེར་ན་རྒྱུས་མྱོང་མེད་པའི་གང་ཞིག་གནས་རིགས་མཐོ་དམན་གང་དུ་ཟག་པས་ན་གང་ཟག་གང་ལྟར་མི་ལ་འཇུག་གི་རེད། སུ་གསུང་ཡ་དེ་མི་དེ་སུ་རེད་ཟེར། ཁོང་སུ་རེད་ཟེར། ཁོང་སུའི་སྤུན་མཆེད་རེད་གསུང་ཡ་སུ་རོ། འོ་དེ་འདྲའི་གང་ཟག་ལ་སྦྱར་དགོས་རེད། གང་གསུང་ཡ་དེ་ད། བེམ་ཤེས་ཐམས་ཅད་ལ་འཇུག་གི་རེད་གསུངས་པ་རེད། ཀུན་ལ་འཇུག་གི་རེད། བེམ་པོ་དང་ཤེས་པ། ཅ་ལག་དེ་གང་གི་ཆེད་དུ་རེད་ཟེར་རོ། ཁོ་གང་ནས་ཡོང་པ་རེད་གསུང་ཡ་སོ་འདྲ་པོ། ཀུན་ཟེར་ན་ཚང་མ་ལའོ། ཚང་མ་ལ་འཇུག་གི་རེད་གསུངས་པ་རེད། ད་དེ་ནས་སྤྱི་སྒྲའི་གོ་དོན་ཞུ་གི་ཡིན། སྤྱི་སྒྲའི་གོ་དོན་དེ། སྤྱི་སྒྲ་ཞེས་པའི་དོན་དག་ག་རེ་རེད་ཟེར་ན། རིགས་དང་ཚོགས་པ་སོ་སོ་བྱེ་བྲག་གཉིས་སུ་མ་བཀར་བ། ད་བྱེ་བྲག་ཅིག་བཀར་བ་ཡིན་ན་དེ་སྤྱིའི་ལྡོག་ཕྱོགས་བྱེ་བྲག་ཆགས་དགོས་པ་རེད། ད་བྱེ་བྲག་མ་བཀར་བ་ཅིག་སྤྱི་བཏང་ལ་ཕར་ཁྱབ་པ་ཅིག་བཤད་པ་ཡིན་ན་སྤྱིའམ་མཐའ་དག་ལ་ཁྱབ་པར་འཇུག་པའི་དོན་འདི་ལ་ཨ་ནི་སྤྱི་ཟེར་ནས་གསུང་གི་ཡོད། དེ་ཡང་ངའི་སྐབས་སུ་བབ་པ་དེ་འདུག་བྲིས་བཞག་ཡོད། རིགས་དང་ཚོགས་པ་སོ་སོར་བྱེ་བྲག་གཉིས་སུ་མ་བཀར་བར་སྤྱིའམ་མཐའ་དག་ལ་ཁྱབ་པར་འཇུག་པའི་དོན་སྟོན་པ་ལ་བརྗོད། མཁྱེན་བདེ་པོ་འདུག་ག། ད་དེ་ནས་སྤྱི་སྒྲའི་ཚིག་ཕྲད་ངོས་བཟུང་བ་ཡིན། སྤྱི་སྒྲའི་ཚིག་ཕྲད་ལ་དབྱེ་བ་ག་ཚོད་ཡོད་ཞུས་ན། སྔར་ཞུས་པ་ནང་བཞིན་ཅི། ཇི། སུ། གང་སྟེ་བཞི་ཡོད་གསུངས་པ་རེད། དེ་ནས་དཔེར་བརྗོད་ཞུ་གི་ཡིན། དཔེར་བརྗོད་ལ་ཡང་རྒྱས་བསྡུས་གཉིས་བཀོད་ཀྱི་ཡིན། འདི་ནང་ནས་དང་པོ་ཐོག་མར་དཔེར་བརྗོད་བསྡུས་པ་ཞུས་པ་ཡིན་ན། སྤྱི་ལ་འཇུག་པ། ཅི་ཞིག་ཅི་སྟེ། ཅི་སླད། ཅི་འདྲ། ཅི་ཕྱིར། ཇི་ལ་འཇུག་པ། ཇི་སྙེད། ཇི་སྲིད། ཇི་ལྟར། ཇི་བཞིན། ཇི་སྐད། སུ་ལ་འཇུག་པ། སུ་རེད། སུ་ཡིན། སུ་ལ་དགོས། སུའི་རེད། སུས་ཟེར། གང་ལ་འཇུག་པ། གང་གི་ཕྱིར། གང་དགོས། གང་ཞིག་ཡིན། གང་ལ་ཟེར། གང་ཟག་གང་། ཞེས་པ་ཐོབ་འདི་མཁྱེན་བདེ་པོ་འདུག་ག་ལ། ད་དེ་ནས་དཔེར་བརྗོད་རྒྱས་པ་ཞུས་པ་ཡིན་ན། ཐོག་མར་ཅི་ཞིག་ལ་འཇུག་པ། ཁྱེད་ཀྱིས་དེ་རིང་ཁྲོམ་དུ་དམིགས་བསལ་ཅི་ཞིག་མཐོང་། ཅི་ཞིག་ཡིན་ཡང་རུང་སྟེ་ཆོག་ཁྱེད་ལ་ཅི་ཞིག་དགོས། དཔེར་བརྗོད་དེ་དོན་དག་ཞུས་པ་ཡིན་ན། ཁྱེད་རང་དེ་རིང་ཁྲོམ་ལ་འགྲོ་ཡ་དམིགས་བསལ་དོན་དག་ག་རེ་ཡིན་ཟེར་ཡ་དང་པོ་དེ། གཉིས་པ་དེ་ཅི་ཞིག་ཡིན་ཡང་རུང་ག་རེ་ཡིན་ན་འགྲིག་གི་རེད་ཟེར་ཡ་རེད། ཨ་ནི་ཁྱེད་ལ་ཅི་ཞིག་དགོས་ཟེར་ན་ཁྱེད་རང་ལ་ག་རེ་དགོས་ཟེར་ཡ་རེད། ང་ཚོ་ཕལ་སྐད་ལ། ཅི་སྟེ་ལ་འཇུག་པའི་དཔེར་བརྗོད་ཞུས་པ་ཡིན་ན། ཅི་སྟེ་ཐབས་འདི་མེད་ན་ ཐབས་གཞན་བྱས། ཅི་སྟེ་ཁྱེད་ཁྲོམ་དུ་འགྲོ་ན་ང་ལ་སྔོ་ཚལ་ཞིག་ཉོས་ཡོང་རོགས། ཅི་སྟེ་འབྲས་མེད་ན་རྩམ་པ་ཟ་ཆོག་ཚིག་དཔེ་བརྗོད་གསུམ་པོ་དེ་དོན་དག་ཞུས་པ་ཡིན་ན་གལ་སྲིད། ཅི་སྟེ་ཟེར་ན་གལ་སྲིད་ཟེར་ཡ་རེད། ང་ཚོ་ཕལ་སྐད་ལ་ཞུས་པ་ཡིན་ན། ཐབས་འདི་འདྲ་མེད་ན་ཐབས་གཞན་པ་བྱེད་ཆོག་གི་རེད། དཔེ་བརྗོད་གཉིས་པ་དེ་གལ་སྲིད་ཁྱེད་རང་ཁྲོམ་ལ་འགྲོ་ཡ་ཡིན་ན་ཨ་ནི་སྔོ་ཚལ་ཞིག་ཉོས་ཡོང་རོགས་ཟེར་ང་ལ། གསུམ་པ་དེ་གལ་སྲིད་འབྲས་མེད་ན་རྩམ་པ་ཟ་ཆོག་གི་རེད་ཟེར། ཅིའི་སླད་དུ་ལ་འཇུག་པ་དཔེར་བརྗོད། ཁོང་རྣམས་འདིར་ཕེབས་དགོས་དོན་ཅིའི་སླད་དུ་ཡིན། ཅིའི་སླད་དུ་ཁྱེད་ཀྱིས་སློང་མོ་བར་སྦྱིན་པ་བཏང་བ་ཡིན། ཁྱེད་ཀྱིས་སྒྲུང་དེབ་ཉོས་པ་དེ་ཅིའི་སླད་དུ་ཡིན། མཁྱེན་འདུག་ག་ད་དཔེ་བརྗོད་དོན་དག་ཞུས་པ་ཡིན་ན། ཁོང་རྣམས་འདིར་ཕེབས་དགོས་དོན་ཅིའི་སླད་དུ་ཡིན་ཞེས་པ་ན། ཁོང་ཚོ་འདིར་ཡོང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ཡ་རེད། ཅིའི་སླད་དུ་ཟེར་ན་ག་རེའི་ཆེད་དུ་ཟེར་ཡ་རེད། ང་ཚོ་ཕལ་སྐད་ལ་ག་རེའི་ཆེད་དུ་ཟེར་ཡ་རེད་བ། དེ་ནས་དཔེ་བརྗོད་གཉིས་པ་དེ་ཁྱེད་རང་གིས་ད་སྤྲང་པོ་ཟེར་རེད་པ། སློང་མཁན་ཟེར་རེད་པ། སློང་མོ་བ་ཟེར་རེད་པ། ཁྱེད་རང་གིས་སྤྲང་པོ་ལ་ཡ་སྦྱིན་པ་བཏང་དགོས་པའི་རྒྱུ་མཚན་གང་ཡིན་ཟེར་ཡ་རེད། དཔེ་བརྗོད་གསུམ་པ་དེ། ད་ང་རང་ཚོ་ག་རེ་ཡིན་ནའི་རེད། ད་དེབ་ལ་སྣ་ཁ་མང་པོ་ཡོད་རེད། དེབ་ནང་ནས་སྒྲུང་དེབ། ཁྱེད་ཀྱིས་སྒྲུང་དེབ་ཉོས་པ་རེད། མི་གཅིག་གིས་དཔེར་ན་སྒྲུང་དེབ་ཉོས་པ་ཆ་བཞག་སྒྲུང་དེབ་ཉོས་པ་དེ་ག་རེའི་ཆེད་དུ་ཡིན་ཟེར་ཡ་རེད། ཅི་འདྲ་ལ་འཇུག་པའི་དཔེར་བརྗོད། ཚོགས་གཉིས་བསགས་པའི་ཕན་ཡོན་ཅི་འདྲ་ཞིག་ཡིན། ཅི་འདྲ་བར་མཐོང་། མདུན་ན་མཐོང་རྒྱུ་ཡོད་པའི་གངས་རི་འདི་ཅི་འདྲ་བ་འདུག་མཁྱེན་གྱི་འདུག་ག་དཔེ་བརྗོད་དོན་དག་ཞུས་པ་ཡིན་ན། དཔེ་བརྗོད་དང་པོ་དེ། ཚོགས་གཉིས་ཟེར་ན། ད་ང་ཚོ་དཔེ་ཆའི་ནང་ལ་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས། དམིགས་བཅས་བསོད་ནམས་ཀྱི་ཚོགས་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བ། འོ་དེ་དམིགས་མེད་བསོད་ནམས་ཀྱི་ཚོགས་དེ་ཡེ་ཤེས་ཀྱི་ཚོགས་རེད། ད་སྟོང་པ་ཉིད་སྒོམ་པ། སྟོང་པ་ཉིད་ལ་མཉམ་པར་བཞག་པ། སྟོང་པ་ཉིད་ཀྱི་དོན་ལ་ཡང་བསམ་གཞིག་བྱེད་པ་སོགས་དེ་དམིགས་མེད་ཡེ་ཤེས་ཀྱི་ཚོགས། དེ་ལྟ་བུའི་ཚོགས་གཉིས་བསགས་པའི་ཕན་ཡོན་ཅི་འདྲ་ཞིག་ཡིན། ད་ཚོགས་གཉིས་བསགས་པ་རེད་བ། ང་རང་ཚོ་བསགས་ནས་འདིའི་ཕན་ཡོན་ག་འདྲ་ཞིག་རེད་ཟེར་ཡ་རེད། དྲི་བ་བཀོད་པ་རེད། ད་ཚོགས་གཉིས་བསགས་པའི་ཕན་ཡོན་ཅི་འདྲ་ཡིན་ནམ། ནམ་བཀོད་ཡོད་མ་རེད། ཅི་དེ་ཅི་འདྲ་དེ་དྲི་བ་རེད་བ། ནམ་དེ་བཀོད་གནང་དགོས་ཀྱི་མ་རེད། དེ་འདྲའི་རིགས་སུ་གྱུར་པ་ཚང་མ་ལོག་ལ། ཅི་འདྲ་བ་མཐོང་ངམ་ཟེར་ཡ་མ་རེད། ཅི་འདྲ་བ་མཐོང་། དང་པོ་ཐོག་མ་ད་ག་རང་དྲི་བ་ཆགས་བསྡད་ཡོད་རེད། ཅི་འདྲ་བ་མཐོང་། ག་འདྲ་བ་མཐོང་གི་འདུག་པས་ཟེར། མདུན་ན་མཐོང་རྒྱུ་ཡོད་པའི་གངས་རི་དེ་ཅི་འདྲ་བ་འདུག་ཟེར་ན། ང་རང་ཚོའི་མདུན་ན་དཔེར་ན་དཔེ་བཞག་པ་རེད་པ། མདུན་ན་མཐོང་རྒྱུ་ཡོད་པའི་གངས་རི་དེ་ག་རེ་འདྲ་བ་འདུག་ཨོ་གངས་རི་འདི་གངས་རིན་པོ་ཆེ་བཟོ་འདྲ་བ་འདུག་འདི་ཇོ་མོ་གླང་མ་བཟོ་འདྲ་བ་འདུག་ཟེར་ཡོད་རེད་པ། ཅི་འདྲ་བ་འདུག་གམ་མ་རེད། འདུག་ཅི་འདྲ་བ་ཟེར་ཏེ་དྲི་བ་ཆགས་དགོས་རེད་པ། གམ་སྐྱོན་དགོས་མ་རེད། དྲི་ཚིག་སྐྱོན་དགོས་མ་རེད། ཅིའི་ཕྱིར་ལ་འཇུག་པ། ཅིའི་ཕྱིར་ན་བདག་ཅག་གི་སྟོན་པས་ཆོས་འཁོར་རིམ་པ་གསུམ་དུ་བསྐོར། ཅིའི་ཕྱིར་ཁྱེད་ཀྱིས་སློབ་སྦྱོང་མི་བྱེད། ཕ་མས་གང་བཀའ་གནང་བ་དེ་ཅིའི་ཕྱིར་མི་བརྩི། དོན་དག་ཞུས་པ་ཡིན་ན། ཅིའི་ཕྱིར་ན་ཟེར་ན། ག་རེ་བྱས་ནས་ཟེར་ཡ་རེད། ང་ཚོ་ཕལ་སྐད་ལ་ཞུས་པ་ཡིན་ན། བདག་ཅག་གི་སྟོན་པས་ཟེར། བདག་ཅག་རང་ཅག་ནང་པ་སངས་རྒྱས་པའི་སྟོན་པ་ཤཱཀྱ་ཐུབ་པས་ཨ་ནི་ཆོས་བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་རིམ་པ་གསུམ་དུ་བསྐོར་གནང་བ་རེད་པ། འདི་ག་རེ་བྱས་ནས་བསྐོར་གནང་བ་རེད། དྲི་བ་བཀོད་པ་རེད། བསྐོར་རམ་གསུངས་པ་མ་རེད། བསྐོར་གསུངས་འདི་སྐོར་འདི་དྲི་བ་དྲི་ཚིག་ཆགས་ཡོང་གི་རེད། གཉིས་པ་དེ། ཁྱེད་རང་གིས་སློབ་སྦྱོང་ག་རེ་བྱས་ནས་བྱས་མེད་ཟེར་ཡ་རེད། ཕལ་སྐད་ཞུས་པ་ཡིན་ན། གསུམ་པ་དེ་ཕལ་སྐད་ཞུས་པ་ཡིན་ན། ཕ་མས་པཱ་ལགས་ཨ་མ་ལགས་ཀྱིས་གང་གསུངས་པ་དེ་ག་རེ་བྱས་ནས་བརྩི་གི་མེད་པས་ཟེར་ཡ་རེད། ཇི་སྙེད་ལ་འཇུག་པའི་དཔེར་བརྗོད་ཞུས་པ་ཡིན་ན། ཇི་སྙེད་ལ་འཇུག་པ། བདག་གིས་དགེ་བ་ཇི་སྙེད་བསགས་པའི་འབྲས་བུ་ལས། འགྲོ་རྣམས་འཁོར་བའི་སྡུག་བསྔལ་ལས་གྲོལ་བར་གྱུར་ཅིག་ངས་སེམས་ཅན་ལ་ཕན་པ་ཇི་སྙེད་ཅིག་ཐོགས་ན་ཅིས་མ་རུང་། འཁོར་བར་སྡུག་བསྔལ་ཇི་སྙེད་ཡོད་པ་དེ་ཡི་རྒྱུ་གཙོ་བོ་ནི་དུག་གསུམ་ལས་བྱུང་། ད་དེ་དཔེར་བརྗོད་དོན་དག་ཞུས་པ་ཡིན་ན། བདག་གིས་ཟེར་ན་ཕལ་སྐད་ལ་ངས་ཟེར་བ། དགེ་བ་ཇི་སྙེད་བསགས་པ་ཟེར་ན་དགེ་བ་མང་ཐག་ཆོད། ཇི་སྙེད་ཟེར་ན་ཇི་སྙེད་ཅེས་བྱ་མང་པོའི་སྒྲ་གསུངས་པ། ཇི་སྙེད་ཟེར་ན་དགེ་བ་མང་པོ་བསགས་པའི་འབྲས་བུ་ལས། འགྲོ་རྣམས་ཟེར་ན་འགྲོ་བ་སེམས་ཅན་མཐའ་དག་ཟེར་བ་རེད། ད་ཁམས་གསུམ་དུ་ཡོད་པའི་སེམས་ཅན་མཐའ་དག་ཨ་ནི་འཁོར་བ་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་གྲོལ་བར་གྱུར་ཅིག་ཅེས་སྨོན་ལམ་བཏབ་པ་རེད། དཔེར་བརྗོད་གཉིས་པ་དེ། ངས་སེམས་ཅན་ལ་ཕན་པ་ཇི་སྙེད་ཅིག་ཐོགས་ན་ཅིས་མ་རུང་ཟེར་ན། ངས་སེམས་ཅན་ལ་ཕན་པ་མང་པོ་ཅིག་ཐོགས་པ་ཡིན་ན་ཅིས་མ་རུང་ཟེར་ན། ཐོགས་ན་ང་ཚོའི་ཕལ་སྐད་ལ་ཡང་ཐོགས་ན་གང་དྲག་ཟེར་སྦྱོར་བའོ། དེ་ལ་ཅིས་མ་རུང་ཟེར་ཡ། དཔེར་བརྗོད་གསུམ་པའི་དོན་དག་འཁོར་བར་སྡུག་བསྔལ་ཇི་སྙེད་ཅིག་ཡོད་པ་ཟེར་ན། འཁོར་བ་ཟེར་ན་སྲིད་པ་ཁམས་གསུམ་འཁོར་བའི་ནང་ལ་ཡང་སྡུག་བསྔལ། སྡུག་བསྔལ་ལ་ཡང་སྡུག་བསྔལ་གྱི་རྒྱུ་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་ཡོད་རེད་བ། སྡུག་བསྔལ་ཇི་སྙེད་དེ་ལྟ་བུའི་སྡུག་བསྔལ་ཇི་སྙེད་ཟེར་ན་མང་དག་ཅིག་ཡོད། ཇི་སྙེད་ཟེར་ན་མང་པོ་ཟེར། མང་པོ་ཡོད་པ་དེའི་རྒྱུ་གཙོ་བོ་དེ་ག་རེ་བྱུང་བ་རེད་ཟེར་ན་དུག་གསུམ་ལས་བྱུང་བ་རེད། དུག་གསུམ་བསགས་པ་ལ་བརྟེན་ནས་ཨ་ནི་ང་ཚོའི་སྡུག་བསྔལ་དེ་བྱུང་བ་རེད། གལ་སྲིད་དུག་གསུམ་མེད་ན་སྡུག་བསྔལ་ཡོང་གི་མ་རེད་པ། དུག་གསུམ་སྤངས་ན་སྡུག་བསྔལ་ལས་གྲོལ་བ་རེད། དུག་གསུམ་གང་རེད་ཟེར་ན་འདོད་ཆགས། ཞེ་སྡང་། གཏི་མུག་དེ་གསུམ་རེད། ད་ཇི་སྲིད་ལ་འཇུག་པའི་དཔེར་བརྗོད་ཞུས་པ་ཡིན་ན། ཇི་སྲིད་ལ་འཇུག་པ། ངས་ཇི་སྲིད་སློབ་སྦྱོང་མཐར་མ་ཕྱིན་བར་དེ་སྲིད་སློབ་སྦྱོང་ལ་འབད་བརྩོན་ལྷོད་མེད་བྱ་གི་ཡིན། ཇི་སྲིད་ནམ་མ་ལངས་བར་ཉི་མ་ཤར་མི་སྲིད། ང་འཁོར་བར་ཇི་སྲིད་མ་གནས་ཀྱི་བར་གཞན་དོན་ལ་བརྩོན་པར་བྱའོ། ད་དེ་དཔེར་བརྗོད་དོན་དག་ཞུས་པ་ཡིན་ན། ངས་ཇི་སྲིད་ཟེར་ན་ཇི་སྲིད་མཁྱེན་གྱི་རེད་པ། ངས་ད་ག་གེ་ཚོད་བར་དུ་ཟེར་ར། ང་ཚོ་ཕལ་སྐད་ལ་ག་གེ་ཚོད་བར་དུ་བསྡད་པ་ཡིན་ན་ཟེར་གྱི་རེད་པ། ངས་ཇི་སྲིད་སློབ་སྦྱོང་མཐར་མ་ཕྱིན་བར་དུ། ངས་ད་ག་གེ་ཚོད་བར་དུ་སློབ་སྦྱོང་མཐར་མ་ཕྱིན་བར་དུ། དེ་སྲིད་བར་དུ་ང་སློབ་སྦྱོང་ལ་ཡང་འབད་པ་ལྷོད་མེད། ལྷོད་མེད་ཟེར་ན་སྐབས་འགར་ལྷོད་པ་ཟེར་ན་སྐབས་འགར་བྱས་སྐབས་འགར་མ་བྱས་ན་ལྷོད་པ་རེད་པ། ད་ཉི་མ་ཆ་ཅན་བྱས་པ་ཡིན་ན་ཨ་ནི་ལྷོད་མེད། ལྷོད་པ་མེད་པར་བྱ་གི་ཡིན། སོ་སོ་དམ་བཅའ་བཞག་པ་རེད། ད་ཇི་སྲིད་ནམ་མ་ལངས་བར་ཉི་མ་ཤར་མི་སྲིད་ན། ནི་ད་ནམ་མ་ལངས་བར་དུ་ཉི་མ་ཤར་གི་མ་རེད་ཟེར་ཡ་རེད། ང་འཁོར་བར་ཇི་སྲིད་མ་གནས་ཀྱི་བར་གཞན་དོན་ལ་བརྩོན་པར་བྱའོ་གསུང་ཡ་དེ། ང་ད་འཛམ་བུ་གླིང་འདིའི་ནང་ལ་ཡ། སྲིད་པ་ཁམས་གསུམ་འཁོར་བའི་ནང་ཇི་སྲིད་ད་ག་གེ་ཚོད་མ་སྡོད་བར་དུ། དེ་དུས་བར་དུ་ངས་ཨ་ནི་འགྲོ་བ་སེམས་ཅན་གྱི་དོན་བྱ་གི་ཡིན་གསུང་ཡ་རེད། བྱེད་ཡ་ལ་བརྩོན་གྱི་ཡིན་གསུང་ཡ་རེད། ད་ཇི་ལྟར་ལ་འཇུག་པའི་དཔེར་བརྗོད་ཞུས་པ་ཡིན་ན། ཇི་ལྟར་ལ་འཇུག་པ། ནད་ཀྱི་ཇི་ལྟར་གསོ་བའི་ཐབས་ལམ་གང་ཡོད་པ་ནི་ཟས་སྤྱོད་དང་སྨན་བཅོས་གསུམ་ཡིན། བྱ་དགའ་འདི་ཇི་ལྟར་ཐོབ་ཚུལ་ནི་ཁོ་བོས་འབད་པ་བྱས་པ་ལས་བྱུང་། ཇི་ལྟར་སྒྱུ་མ་མཁན་གྱིས་མིག་འཕྲུལ་ཇི་ལྟར་སྟོན་པ་བཞིན། འཁོར་བའི་ཆོས་ཉིད་ཀྱང་དེ་བཞིན་དུ་ཤེས་པར་བྱ། ད་དཔེར་བརྗོད་དོན་དག་ཞུས་པ་ཡིན་ན། ནད་ཀྱི་ཇི་ལྟར་གསོ་བའི་ཐབས་ལམ་ཟེར་ན། ད་ང་རང་ཚོ་གང་ཟག་སུ་དང་སུ་ཡིན་ན་ལ་སྲིད་པ་ཁམས་གསུམ་སྐྱེས་ཚར་བའི་གཞུག་གུ་ལ། ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་འཁོར་བའི་ཆོས་ཉིད་རེད་པ། ད་ན་སོང་ན་ན་བའི་གཉེན་པོ་དེ་ག་རེ་ཟེར་ན། ན་ཚ་གསོ་བའི་ཐབས་དེ་ཨ་ནི་གཙོ་བོ་དེ་ཟས་བྱས། ཨ་ནི་སྤྱོད་ཟེར་ན་སྤྱོད་ལམ་བྱས། དེ་ནས་སྨན་བཅོས་བྱས། དེ་གསུམ་རེད་གསུངས་པ་རེད། ཨ་ནི་བྱ་དགའ་ཟེར་ན་སོ་སོ་ལ་ད་དཀའ་ལས་བརྒྱབ་ནས་བྱ་དགའ་ཐོབ་ཡ། རེད་པ། བྱ་དགའ་དེ་ག་རེ། བྱ་དགའ་དེ་ཐོབ་ཡ་དེ་ག་འདྲ་ཞིག་ཐོབ་པ་རེད་ཟེར་ན། ཁོ་བོས་འབད་པ་ཆེན་པོ་རེད། ཁོ་བོས་ཟེར་ན། ཁོ་བོ་ཟེར་ན་ང་ཚོ་ཡི་གེ་ལ་ཡ་ཁོ་བོ་ཟེར་ན་ཕལ་སྐད་ལ་ང་ཟེར་གྱི་རེད་པ། ཁོ་བོས་དེ་ངས་འབད་པ་ཟེར་ན་བརྩོན་འགྲུས་བྱས་པ་ལས་བྱུང་བ་རེད། ད་ཇི་ལྟར་ཟེར་ན་དཔེ་བཞག་པ་རེད་པ། ཇི་ལྟར་ཟེར་ན་དཔེར་ན་ཟེར་ཡ་བཟོ་འདྲ་པོ་རེད། སྒྱུ་མ་མཁན་གྱིས་ཟེར་ན། སྒྱུ་མ་མཁན་ཟེར་ན། སྒྱུ་མ་སྟེང་གི་སྒྱུ་མ་མཁན་ཡོད་རེད་པ། ང་ཚོ་མིག་འཕྲུལ་མཁན། འོ་སྒྱུ་མ་མཁན་གྱིས་མིག་འཕྲུལ་ཇི་ལྟར་སྟོན་པ་བཞིན་དུ། ཨ་ནི་འཁོར་བའི་ཆོས་ཉིད་ཀྱང་དེ་བཞིན་དུ་ཤེས་པར་བྱ། སྒྱུ་མ་མཁན་གྱིས། ང་ཚོ་མིག་གི་མེད་བཞིན་དུ་ཡོད་པར་སྟོན་པ་རེད་པ། ད་མིག་དེ་ལྟ་བུ་དེ་ལ་མིག་འཕྲུལ་ཟེར་གྱི་རེད། འོ་མིག་འཕྲུལ་ཇི་ལྟར་ཟེར་ན། ག་ཚོད། ག་འདྲ་ག་གི་ནང་བཞིན་བསྟན་གྱི་འདུག་པས། དེ་བསྟན་པ་ནང་བཞིན་ཨ་ནི་ང་ཚོ་འཁོར་བ་ཟེར་ན་སྲིད་པ་ཁམས་གསུམ་འཁོར་བའི་ཆོས་ཉིད་ཟེར་ན་འཁོར་བའི་རང་བཞིན་དེ་ད་ག་ནང་བཞིན་ཤེས་དགོས་རེད། ཇི་བཞིན་ལ་འཇུག་པ། ངས་ཨིན་ཇི་ཇི་བཞིན་ཤེས་སོང་ན་སྐད་སྒྱུར་བ་བྱ་གི་ཡིན། ཆོས་ཀྱི་གནས་ལུགས་ཇི་བཞིན་ཤེས་པ་ལ་མདོ་སྔགས་ཀྱི་གཞུང་ལུགས་ལ་སྦྱངས་པ་ལེགས་པར་བྱ་དགོས། ང་རང་ཚོས་དུས་ནམ་ཡིན་རུང་ཕ་མའི་བཀའ་ཇི་བཞིན་སྒྲུབ་དགོས། ད་དེ་དོན་དག་ཞུས་པ་ཡིན་ན། ངས་ཨིན་ཇི་ཇི་བཞིན་ཟེར་ན་ངས་ཨིན་ཇི་ཡག་པོ་བྱས་ནས་ཟེར་ཡ་རེད། ད་ད་ག་ནང་བཞིན་ཨིན་ཇི་ནི་ག་ཚོད་ཤེས་དགོས་ཀྱི་ཡོད་པ་ད་ག་ནང་བཞིན་ཟེར་ཡ་རེད། ཇི་བཞིན་ཟེར་ན་ད་ག་ནང་བཞིན་ཤེས་སོང་ན་ཨ་ནི་ང་སྐད་སྒྱུར་བྱེད་ཀྱི་ཡིན་ཟེར། ད་ཆོས་ཀྱི་གནས་ལུགས་ཇི་བཞིན་ཟེར་ན་ཆོས་ཀྱི་གནས་ལུགས་ཇི་བཞིན་ཟེར་ན་ཆོས་ཀྱི་གནས་ལུགས་གང་ཡིན་པ་ནང་བཞིན་ཟེར། གང་ཡིན་པ་ནང་བཞིན་ཤེས་སོང་ན། ཤེས་པ་ལ་མདོ་དང་སྔགས་ཀྱི་གཞུང་ལུགས་ལ་སྦྱངས་པ་ལེགས་པར་ཟེར་ན་ཡག་པོ་བྱས་ནས་བྱ་དགོས་རེད། ང་རང་ད་དཔེར་བརྗོད་གསུམ་པ་དེ་མཁྱེན་བདེ་པོ་འདུག་ག་འདི་ངས་ཞུས་མི་དགོས་པ་བྱས། དེ་ནས་ཇི་སྐད་ལ་འཇུག་པའི་དཔེར་བརྗོད། བླ་མས་ཇི་སྐད་གསུངས་པ་ལྟར་ཉམས་སུ་བླངས། ཁོས་ཇི་སྐད་སྨྲས་པ་ནི་བདེན་པའོ་སྙམ། རྒན་ལགས་ཀྱིས་ཇི་ལྟར་བསླབས་པ་ལྟར་སློབ་སྦྱོང་བྱས། དཔེར་བརྗོད་དོན་དག་ཞུས་པ་ཡིན་ན། བླ་མས་ཇི་སྐད་གསུངས་པ་ལྟར་ཉམས། རྩ་བའི་བླ་མས་སོ་སོ་ལ་ཡ་ཁྱེད་རང་དབང་ཅིག་ཞུས་པ་ཡིན་ན་ཁྱེད་རང་འདི་བྱེད་འོ་འདི་བྱེད་འོ་མར་གསུང་ཡ་ཡོད་རེད་པ། བླ་མས་གསུང་གི་རེད་པ། གསུངས་པ་དེ་གང་གསུངས་པ་ནང་བཞིན་ཇི་སྐད་ཟེར་ན་གང་གསུངས་པ་ནང་བཞིན་ཟེར་ཉམས་སུ་བླང་དགོས་རེད། ཨ་ནི་ཁོས་ཇི་སྐད་སྨྲས་པ་བདེན་པར་ཁོས་གང་བཤད་པ་དེ་བདེན་པ་རེད་བསམ་གྱི་འདུག་སྙམ་ཟེར་ན་བསམ་གྱི་འདུག་རྒན་ལགས་ཀྱིས་ཇི་ལྟར་བསླབས་པ་ལྟར་སློབ་སྦྱོང་བྱས། འདི་མཁྱེན་བདེ་པོ་འདུག་ག་དེ་ནས་ཅིའི་ཕྱིར་སུ་གང་ཅི་ཕྲད་དེ་ཞེས་གསུངས་པའི་ནང་གི་སུ་ཡི་ཕྲད་དེ། སུ་ཞེས་པའི་ཕྲད་དེ་ག་པར་འཇུག་ཞེ་ན། བེམ་ཤེས་སྔར་ཞུས་པ་ནང་བཞིན་བེམ་ཤེས་གཉིས་ཀྱི་ནང་ནས་ཤེས་པ་ཁོ་ན་ལ་འཇུག་དེ་ཡང་གང་ཟག་སྟེ་མི་ཁོ་ན་ལ་འཇུག་པ་ཡིན། མཁྱེན་གྱི་འདུག་ག་སུ་ཟེར་ཡ་གི་ཕྲད་དེ་བེམ་པོ་དང་། བེམ་པོ་ཟེར་ན་སེམས་མེད་པ་ཅིག་ལ་བེམ་པོ་ཟེར་གྱི་རེད་བ། སེམས་ཡོད་ན་ཤེས་པ། ཤེས་པ་ཡོད་པའི་ནང་ནས་སེམས་ཅན་དུད་འགྲོ་མ་ཡིན་པ་ཨ་ནི་གང་ཟག་འཇུག་གི་རེད། གང་ཟག་ཟེར་ན་སུ་རེད་ཟེར་ན་མི་རེད། མི་ལ་འཇུག་གི་རེད། དེ་ནས་དཔེར་བརྗོད་ཞུས་པ་ཡིན་ན་སུ་ལ་འཇུག་པ། དེའི་དཔེར་བརྗོད་ནི། རང་གཞན་སུ་ཡིན་རུང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཁོ་ན་ཡིན། ང་རང་ཚོ་སུ་འདྲ་ཞིག་ཡིན་ན་ཡང་སྡུག་བསྔལ་མི་འདོད་མཁན་དང་བདེ་བ་འདོད་པ་ཤ་སྟག་རེད། ཁོ་ན་ཟེར་ན་ཤ་སྟག་ཡིན། ཁྱེད་ཀྱིས་ཕྱག་མཆོད་འབུལ་དེ་སུའི་ཆེད་དུ་བྱས་པ་ཡིན། ལ། མི་གཅིག་གིས་དཔེར་ན་ཕྱག་མཆོད་འབུལ་བྱས་པ་ཆ་བཞག་འདི་སུའི་ཆེད་དུ་བྱས་པ་རེད། འདས་པོའི་ཆེད་དུ་རེད། གསོན་པོའི་ཆེད་དུ་རེད། རང་སོ་སོས་བསོད་ནམས་བསགས་པའི་ཆེད་དུ་རེད། སུའི་ཆེད་དུ་ཡིན་ནམ་གསུང་དགོས་མ་རེད། སུའི་ཆེད་དུ་ཡིན། སུ་དེ་དྲི་བ་ཆགས་རེད་བ། དེ་རིང་ནང་ལ་སུ་ཡོང་གི་རེད། ད་དེ་རིང་ནང་ལ་སུ་ཡོང་འདི་མཁྱེན་འདུག་ག་ཁོང་སུའི་སྤུན་མཆེད་རེད། མཁྱེན་འདུག་ག་སུ་ལ་སྨྱུ་གུ་ཡོད་ན་ང་ལ་ཁྱུག་ཙམ་གཡར་རོགས། མཁྱེན་འདུག་ག་ད་འདི་གང་ལྟར་སུ་སུ་སུ་གསུང་ཡ་ལ་དཔེར་བརྗོད་བརྒྱབ་པ་རེད། ད་དེ་ནས་ཅིའི་ཕྱིར་སུ་གང་ཅི་སྒྲ་སྟེ་ཞེས་པའི་ནང་གི་ད་ཐ་མ་གང་སྒྲ། གང་སྒྲའི་འཇུག་ཚུལ་དེ་སྤྱིར་བཏང་གང་སྒྲ་གང་སྒྲ་གསུང་ཡ་དེ་ང་ཚོ་ཐོན་མིའི་ཝྱ་ཀ་ར་ཎ་30་པའི་ནང་ལ་ཅི་སྒྲ་མ་གསུངས་པ་བྱས་གང་སྒྲ་གསུངས་ཡོད་རེད། ང་ཚོ་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་བརྗོད་མང་ནང་ལ་ཅི་སྒྲ་གསུངས་རེད། གང་ལྟར་ཅི་སྒྲ་དང་གང་སྒྲ་ཅི་དང་གང་ག་ཡིན་དོན་ལ་ཁྱད་པར་མེད་རེད། ད་གང་སྒྲའི་ཕྲད་དེ་ག་བར་འཇུག་ཞེ་ན་བེམ་པོ་དང་ཤེས་པ་གཉིས་ཆ་ལ་འཇུག་པ་ཡིན། གང་ལ་འཇུག་པའི་དཔེར་བརྗོད་ཞུས་པ་ཡིན་ན། འདི་གང་ཞིག་ཡིན། ཁོ་བོས་ཧ་གོ་མ་སོང་། འདི་ག་རེ་རེད། གང་ཞིག་ཟེར་ན་ག་རེ་ཞིག་རེད་ཟེར། ག་རེ་རེད་ཟེར། ཁོ་བོས་ཟེར་ན་ངས་ཧ་གོ་མ་སོང་། ནང་ཆོས་ནང་གང་ཞིག་སྐྱེ་བ་ཕྱི་མ་ཁས་མི་ལེན་མཁན་དེ་ལ་རྒྱང་འཕེན་པ་ཟེར། ང་ཚོ་ནང་པ་སངས་རྒྱས་པའི་ད་ཆོས་ལུགས་ནང་ལ་ཡ་ད་སྐྱེ་བ་ཕྱི་མ་ཁས་མི་ལེན་མཁན་མི་ཅིག་ཡོད་རེད་བ། དེ་ལ་ག་རེ་ཟེར་གྱི་རེད་ཟེར་ན། རྒྱང་འཕེན་པ་ཟེར་ནས་ཟེར་གྱི་ཡོད་རེད། དེ་ནས་དཔེར་བརྗོད་གསུམ་པ། དངོས་པོ་གང་ཡིན་རུང་རྟག་པ་བརྟན་པ་ཅི་ཡང་མེད། གང་ཟེར་ཏེ་དཔེར་བརྗོད་རེད། ད་དངོས་པོ་གང་ཅ་ལག་ད་འདུས་བྱས་ཀྱི་འདུས་པའི་བྱས་པའིའམ་འདུས་པའི་དངོས་པོ་གང་ཡིན་རུང་དེ་ལ་རྟག་པ་བརྟན་པ་ཅི་ཡང་ཡོད་མ་རེད། ཉི་མ་ཕྱོགས་གང་ནས་ཤར་བ་དེ་ལ་ཤར་ཕྱོགས་ཟེར། མཁྱེན་བདེ་བོ་འདུག་ག་དེ། ཉི་མ་ཕྱོགས་གང་དུ་ནུབ་ས་དེ་ལ་ནུབ་ཕྱོགས་ཟེར། འོ་ལགས་སོ།